ས་སྐྱའི་གྲུབ་མཐའ་ཟེར། སྤྱིར་ཁོ་ན་སངས་རྒྱས་བསྟན་པའི་གྲུབ་མཐའ་ཅིག་ད་གང་ག་ཁོ་ན་གཅིག་པ་རེད། ང་ཚོ་གྲུབ་མཐའ་བོད་ལ་ཡོང་མཁན་ནང་པ་སངས་རྒྱས། དེའི་ནང་ནས་ས་སྐྱའི་གྲུབ་མཐའ་དམིགས་བསལ་ཆགས་དགོས་ཡ་དེ། ད་ཅིག་ས་སྐྱ་ལ། ས་སྐྱ་ཟེར་ན་བོད་ལ་ཁོ་ན་གསང་སྔགས་གསར་རྙིང་གཉིས་ཟེར་དེ་རིགས་ཐོག་མར་གྲགས་ཡོད་རེད། དེའི་ནང་ནས་ད་གསང་སྔགས་རྙིང་མ་དེ་དེང་སང་གྲགས་པའི་རྙིང་མ་དེ་རང་རེད། དེ་ནས་ཁོ་ན་ད་གསང་སྔགས་གསར་མ་ཟེར་གཙོ་བོ་གསང་སྔགས་གསར་མ། གསར་མ་དེ་ཁོ་ན་ད་ཅིག་དུས་ཚོད་བྱས་ན་ད་མ། གླང་དར་མའི་བསྟན་པ་བསྣུབས། དེ་ནས་མར་རིམ་པ་བྱས་ནས་ཅིག་ད། བོད་ནས་ཁོ་ན་རྒྱ་གར་ཕྱོགས་ལ་སློབ་གཉེར་མང་པོ་ཁོ་ན་བཏང་། དེ་ཚོའི་ཁོ་ན་ཚུར་བོད་ཀྱི་ཁོ་ན་གཞུང་ཁོ་ན་མདོ་རྒྱུད་བཀའ་མདོ་རྒྱུད་ཁོ་ན་མང་པོ་བསྒྱུར། དེའི་ནང་ནས་ད་གསང་སྔགས་གསར་མ་གཙོ་བོ་ཁོ་ན་ས་སྐྱའི་ཁོ་ན་གྲུབ་མཐའ་དེ་གཙོ་བོ་མདོ་སྔགས་གཉིས་ལ་བྱས་ན་གཉིས་ཀ་མ་ཟུང་འབྲེལ་ཡིན་ན་དེའི་ནང་ནས་གཙོ་ཆེ་གསང་སྔགས་གཙོ་ཆེ་ཐག་པ་ཁོ་ན་ད་སྔགས་ལམ་ལ་སྔགས་དགོན་ཅིག་རེད། སྔགས་བླ་མ་ཚོ་ཅིག་གསང་སྔགས་རྡོ་རྗེ་ཐེག་པའི་བླ་མ་དང་དེའི་ཁོ་ན་ཉམས་སུ་ལེན་ཡ་དེ་གསང་སྔགས་ཅིག་ད་ཅིག་རྡོ་རྗེ་ཐེག་པའི་ལམ། དེ་ལ་ཡང་ད་ཡོངས་སུ་གྲགས་པ་ཅིག་ལ་ད་ཅིག་ས་སྐྱ་རང་གྲགས་པ་རེད། ད་ཅིག་གྲུབ་མཐའ་གཞན་དག་ལ་ཡིན་ན་ཅིག་དགེ་ལུགས་བྱས་ན་ད་ཕྱིས་སུ་དར་ར་ད་ཅིག་ལམ་རིམ་ཆེན་མོ་ཟེར་བ་འདྲ། དེ་ཡིན་ན་གཞན་དག་ལ་ཁོ་ན་སོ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 འི་ཁོ་ན་ཅིག་དུས་ཚོད་མང་པོ་ཡིན་ན་ས་སྐྱའི་ཐུན་མོང་མ་ཡིན་པ་དེ་ད་སྔགས་དགོན་ཡིན་པ་ཅིག་ལ་དེའི་ཉམས་ལེན་གཙོ་བོ་གསུང་ངག་རིན་པོ་ཆེ་ལམ་འབྲས་བུ་དང་བཅས་པའི་གདམས་ངག་ད་དེའི་ཁོ་ན་ཅིག་ཕྱིས་སུ་འབྲོག་མི་ཧ་ནི་ཟུག་ཅིག་རྒྱ་གར་ནས་ཀ་ཡ་ཏ་ར་ཅིག་བོད་ལ་ལམ་འབྲས་ཅིག་ཚུར་ཅིག་གང་སུ་དར། ད་ནས་འབྲོག་མི་ཤཱཀྱ་ཡེ་ཤེས་ཞིག་ལོ་ཙཱ་བ་དེས་ལམ་འབྲས་ཉམས་སུ་བླངས། དེ་ནས་ཁོ་ན་དེ་ནས་མར་ས་སྐྱའི་ཁོ་ན་ད་ཅིག་འཁོན་དཀོན་མཆོག་རྒྱལ་པོ། འཁོན་རོགས་རྣམ་པ་ཚོ་དེ་ནས་མར་རིམ་པ་བཞིན་བརྒྱུད་ནས་དེ་ནས་ཅིག་ས་སྐྱ་རང་གི་ཁོ་ན་ཅིག་ལམ་འབྲས་ལ་རིང་བརྒྱུད་ཉེ་བརྒྱུད་ཟེར་མཁན་དེ་འདྲའི་གྲགས་ཡོད། དེ་གཉིས་ཁོ་ན་རིང་བརྒྱུད་དེ་ཟེར་ད་འབྲོག་མི་ལོ་ཙཱ་བ་ནས་ཁོ་ན་ཀ་ཡ་ཏ་ར་ད་ཀ་རི་ཏ་བྱས་ན་ད་དེ་ནས་མར་བརྒྱུད་ནས་བླ་མ་སྲས་དགའ་ཆུང་བ་ཞང་དཀོན་མཆོག་དེ་ནས་ཁོ་ན་ས་ཆེན་ཀུན་དགའ་སྙིང་པོ་ལ་དེ་འདྲའི་ཁོ་ན་བཀའ་བབས། དེ་འདྲའི་ཁོ་ན་དེ་ནས་མར་དར་ར་ད་ཅིག་གསང་སྔགས་ཁོ་ན་གསར་མ་ཡིན་མ་དེའི་ནང་ནས་གཙོ་བོ་ཁོ་ན་ལམ་འབྲས་ལམ་འབྲས་བུ་ཁོ་ན་ཙམ་བྱས་པའི་གདམས་ངག་ད་གསང་སྔགས་དེའི་ཁོ་ན་རྒྱུད་བསྟན་ས་ནི་རྩ་རྒྱུད་བརྟག་པ་དང་པོ་གཉིས་པ། དང་པོ་ཁོ་ན་རྩ་རྒྱུད་བརྟག་གཉིས་བྱས། དེ་ནས་ཁོ་ན་དེའི་རྒྱུད་བསྟན་ས་གཅིག་དེའི་ཁོ་ན་ཐུན་མོང་མ་ཡིན་པའི་དགོངས་པ་འགྲེལ་བ་སམ་བུ་ཊ། ཐུན་མོང་བ་སམ་བུ་ཊའི་རྒྱུད་ལ་བརྟེན་པ། ཐུན་མོང་མ་ཡིན་པའི་རྡོ་རྗེ་གུར་ལ་བརྟེན། ད་དེ་ནས་བསྟན་པ་བརྒྱུད་པའི་ལྷ་རྒྱུད་དེ་ནས་བསྟན་པའི་ལྷ་ད་ཀྱེ་རྡོ་རྗེ། གཙོ་བོ་ཁོ་ན་ཀྱེ་རྡོ་རྗེ་ཁོ་ན་ད་དབྱེར་མེད་ཀྱི་རྒྱུད་ཀྱི་ཁོངས་གཏོགས་ད་རྒྱུད་ཀྱི་སྦྱང་རྫས་དེའི་ཁོ་ན་ཉམས་ལེན། དེ་ཉམས་སུ་ལེན་པར་བྱེད་པ་ལ་དེ་འདི་ལ་རིང་བརྒྱུད་དེ་འདྲ་དེ་ཉེ་བརྒྱུད་ནི་ཅིག་འདི་རྒྱ་གར་ནས་གྲུབ་ཆེན་བི་རུ་པ། ཅིག་དཔལ་ལྡན་ཆོས་དབྱིངས་དབང་དེའི་ཁོ་ན་སྔ་མོ་ཁོ་ན་བདག་མེད་ལྷ་མོ་15དངོས་སུ་བཞག་ཟེར་དེའི་རྗེས་སུ་བཟུང་། དེའི་ལམ་འབྲས་དེ་མར་བི་རུ་པ་ནས་མར་ནག་པོ་པ་ཌ་མ་རུ་པ་དེ་ཀ་ཡ་ཏ་ར་ལ་སོགས་མར་བརྒྱུད་ནས་ད་བོད་ཀྱི་ཁོ་ན་ཐར་པ་གི་སོ་སོའི་བླ་མ་དེ་འདྲ་འཁོན་དཀོན་མཆོག་རྒྱལ་པོ་ནས་མར་བྱས་ནས་ད་དེ་འདྲ་སོ་སོའི་ཁོ་ན་ད་ཅིག་དེ་འདྲ་ཞལ་བཞུགས་པ་ཅིག་སྒྲོལ་མ་ཕོ་བྲང་གི་བདག་ཆེན་ཁོ་ན་བདག་ཆེན་རིན་པོ་ཆེ་ཕུན་ཚོགས་ཕོ་བྲང་གི་དེ་འདྲ་འཇིགས་གྲགས་ཅན་སྐུ་ངོ་བསོད་ནམས་འོང་དེའི་བར་དུ་དེ་འདྲ་བརྒྱུད་པ་མ་ཆད་པ་རིམ་པ་བཞིན་ཉམས་སུ་བཞེས་ཀྱི་ཡོད། དེ་འདྲའི་རྒྱུད་དེ་ལ་ད་ཅིག་གསང་སྔགས་འདི་ཅི་ཞིག་ས་གཞི་གྲུབ་མཐའ་དེ་གསང་སྔགས་ཡིན་པ། གསང་སྔགས་དེ་ལ་ཡང་ཅིག་ལམ་འབྲས་ཟེར་མཁན་ལ་ཧྲོ་མང་པོ་བྱུང་ཡོད་དེ། གསང་སྔགས་ས་སྐྱའི་ཁོ་ན་གསང་སྔགས་ལམ་འབྲས་དེ་ཧྲོ་དེ་དཔེ་རང་གི་ཅིག་ད་གང་ཟེར་བ་ད་ཚད་མ་སྙན་བརྒྱུད་བཞི་དེ་འདྲའི་ཁོ་ན་ཅིག་དེ་གདམས་ངག་མ་ལོག་པ་ལ་སོགས་པ་ད་ད་ལྟའི་བར་དུ་ད་ཅིག་བརྒྱུད་པ་མ་ཆད་པ། དེ་འདྲའི་ཁོ་ན་ཅིག་གང་མི་འཇིག་གི་ད་ལོ་རྒྱུས་ལྡན་པའི་དེ་འདྲའི་གདམས་ངག་ཟབ་མོ། དེའི་གདམས་ངག་དེ་ཉམས་སུ་བླང་བ་ལ་བརྟེན་ནས་སྔོན་ཁོ་ན་བྱུང་བ་ལ་ཁོ་ན་དེ་འདྲ་བོད་རང་ལ་བྱུང་བ་ས་ཆེན་ཁོ་ན་ཅིག་ཀུན་དགའ་སྙིང་པོ་ཅིག་ལམ་མང་པོ་བསྒྲུབས་ནས་རང་གི་ཁོ་ན་ཅིག་སྣང་བ་ཁོ་ན་སེམས་སུ་གྱུར། སྣང་བ་ཁོ་ན་ཅིག་དབང་དུ་གྱུར་ནས་སྐུ་ལུས་ལས་ཁོ་ན་ཅིག་སྐུ་ལུས་གཅིག་ནས་མང་པོ་སྤྲུལ་ཐུབ་པ། དཀྱིལ་འཁོར་དངོས་སུ་བསྟན་ཐུབ་པ། བླ་མ་མང་པོ་སྨིན་པར་སོགས་གཞན་དོན་མང་པོ་བྱུང་། དེའི་སློབ་མ་ས་ཆེན་གང་ཟག་ཅིག་སློབ་དཔོན་བསོད་ནམས་རྩེ་མོ་ཁོང་ཁོ་ན་མཁའ་སྤྱོད་ཉམས་ལེན། མཁའ་སྤྱོད་ཟེར་ན་གསང་སྔགས་ཉམས་ལེན་ལ་བརྟེན་ནས་ཅིག་ལུས་མ་སྤངས་པར་དག་པ་མཁའ་སྤྱོད་དུ་གཤེགས་ཁོ་ན་ཐུབ་པ། དེའི་ཁོ་ན་མཇུག་ལ་རྗེ་བཙུན་རིན་པོ་ཆེ་གྲགས་པ་ཅན་དེ་ས་ཆེན་ཀུན་དགའ་སྙིང་པོའི་ སྲས་ཁོ་ནི་དེ་ཡང་ནི་ཁོ་ནི་གསང་སྔགས་ལམ་སྒྲུབ་ནི་ད་གསང་སྔགས་རྡོ་རྗེ་ཐེག་པ་ལ་མཆོག་ཏུ་ཁོ་ནི་ཅིག་མི་འདྲ་བའི་ཁོ་ནི་ཁྱད་པར་གང་ཅིག་ལྟ་བ་ལ་ད་ཅིག་རབ་ཅིག་ཁོ་ནི་ཡིན་ལ་བཞག་ཟེར་བ་ཡོད་རེད། དེ་ནི་ཁོ་ནི་ཅིག་དེའི་ཁོ་ནི་ད་ཅིག་གསང་སྔགས་ཉམས་སུ་བླང་བའི་ད་ཅིག་བྱས་རྗེས་ཟེར་ན་རྟགས་ལྟ་བུ་ལ་ནམ་མཁའ་ལ་ཁོ་ནི་རྡོ་རྗེ་དྲིལ་བུ་དངོས་སུ་འཇོག་ནུས་པ། དེ་ཚོ་ལ་ཁོ་ནི་ཅིག་ཁོ་ནི་རྒྱ་གར་པཎ་གྲུབ་ཚོས་ཡིད་ཆེས་གནང་དགོས་ཡ། དེ་བོད་ཀྱི་ཁོ་ནི་ད་ཅིག་གསང་སྔགས་རྡོ་རྗེ་ཐེག་པའི་རིག་པ་འཛིན་པའི་ཁོ་ནི་ད་གྲྭ་པ་རྒྱ་མཚོ་ནི་ད་ཚད་མཐོ་ཤོས་ཁོ་ན་བླ་མ་ཁུངས་གཏུགས་ཤོས་དེ་འདྲས། དེ་ནི་མ་བྱས་ནས་དེའི་ཁོ་ནི་སློབ་མ་མང་པོ་ཡོད་ཡིན་ན་དེའི་སློབ་མ་ད་མཆོག་ཏུ་གྱུར་པ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་དེ་ནི་དེ་འདྲས། དེ་ནི་མ་བྱས་ནས་ད་ས་གཞི་དེ་ལ་སྤྱི་བཏང་བྱས་ན་ཁོ་ནི་རིགས་གསུམ་མགོན་པོའི་རྣམ་སྤྲུལ་རྒྱུན་མི་ཆད། ས་སྐྱ་ཀུན་དགའ་སྙིང་པོ་ནི་སྤྱན་རས་གཟིགས་གངས་ཅན་ལྷ་གཅིག་ཁོ་ནི་དེའི་རྣམ་སྤྲུལ་དངོས་སུ་ཡིན་པ། དེ་ནས་ཁོ་ནི་དེའི་ཁོ་ནི་མ་བྱས་ནས་ད་རྗེ་དབྱངས་བདུན་བརྒྱུད་དེ་ནས་ཡོད། བསོད་ནམས་རྩེ་མོ་གྱི། དེ་ནས་མ་ཁོ་ནི་དཔལ་ཆེན་དབང་པོ་ས་པཎྜི་ཏ། འགྲོ་མགོན་ཆོས་རྒྱལ་འཕགས་པ་ལ་སོགས་པ་དེ་ནས་མ་རྗེ་དབྱངས་རྐྱང་རྐྱང་གི་ཁོ་ནི་གདུང་རྒྱུད། རྗེ་དབྱངས་རྐྱང་ཁོ་ནི་རིམ་པ་བདུན་གཞན་གྱིས་མ་ཆོད་པ་དེ་འདྲའི་འཁྲུངས། རིགས་གསུམ་མགོན་པོའི་རྣམ་སྤྲུལ་རྗེ་དབྱངས་ཀྱི་རྣམ་སྤྲུལ་དེ་འདྲ་བྱུང་། དེ་ནས་འགྲོ་མགོན་ཕྱག་ན་རྡོ་རྗེའི་རྣམ་སྤྲུལ་དེ་འདྲ་བྱུང་། ད་རིགས་གསུམ་མགོན་པོའི་གདུང་རྒྱུད་དེ་ཚོའི་ཁོ་ནི་ཉམས་སུ་བྱེད་ཡ་དེ་ཁོ་ནི་གཙོ་བོ་གསང་སྔགས་རྡོ་རྗེ་ཐེག་པ། དེ་ནི་དེ་ལ་ཁོ་ནི་རྒྱུད་སྡེ་ཁོ་ནི་རྣམ་པ་མང་པོ་ཡོད། དེའི་ནང་ནས་ད་རྒྱུད་སྡེ་ཡང་རྩེ་དེ་བླ་མེད་ཀྱེ་རྡོ་རྗེ་དབྱེར་མེད་ཀྱི་རྒྱུད་ཉམས་སུ་བླངས་ནས་ཁོང་ཚོས་ཉམས་སུ་བླངས་པ་ལ་ཁོ་ནི་དེ་ལ་གྲུབ་པ་ཐོབ་པ་དང་དེའི་ཁོ་ནི་ལམ་དེ་ཁོ་ནི་དངོས་སུ་རང་ཁོ་ནི་རྡོ་རྗེ་འཆང་གི་གོ་འཕང་ཐོབ་པའི་བླ་མ་མང་པོ་བྱུང་། དེ་འདྲའི་ཁོ་ནི་ཅིག་ཡོད་རེད། ད་ས་སྐྱའི་གྲུབ་མཐའ་དེ་འདྲའི་གཙོ་བོ་ཁོ་ནི་ཅིག་མདོ་སྔགས་གཉིས་ཀ་རེད། དེའི་ནང་ནས་ཁོ་ནི་གཙོ་ཆེ་ལ་ཐོག་མ་དར་བའི་དུས་དེ་ཁོ་ནི་གསང་སྔགས་རྡོ་རྗེ་ཐེག་པ་ཁོ་ནི་དེའི་ནང་ནས་ཁོ་ནི་རྒྱུད་སྡེ་ཁོ་ནི་ཕྱི་མ་བླ་མེད་འོ་དེ་འདྲའི་ཉམས་སུ་དེ་ཙམ་དུ་མ་ཟད་རྒྱུད་སྡེ་གཞན་ཡང་ཡོད་རེད། ཀྱི་དཔལ་ཀྱེ་རྡོ་རྗེ་དེ་ནས་ཁོ་ནི་ཅིག་ད་འཇིགས་བྱེད་དེ་བཞིན་དུ་གསང་བ་འདུས་པ་བདེ་མཆོག་དེ་བཞིན་དུ་ཁོ་ནི་མཁའ་སྤྱོད་མའི་སྐོར། ཡིན་ཀྱང་གསང་སྔགས་ལ་རྒྱུད་སྡེ་72ཁོ་ནི་དཀྱིལ་འཁོར་མང་པོ་ཁོ་ནི་ཅིག་བཀའ་བབས་པ། དེ་ལ་དེའི་ནང་ལ་མཆོག་སྒྲུབ་པའི་ལྷ་མང་པོ། དེ་ནས་ཁོ་ནི་ཐུན་མོང་གི་དངོས་གྲུབ་སྒྲུབ་པའི་ལྷ་མང་པོ། དེ་ནས་ཁོ་ནི་མཆོག་ཐུན་གཉིས་ཀ་དེ་ནས་དེ་འདྲའི་ད་གསང་སྔགས་ལ་གཙོ་ཆེ་ལ་ས་སྐྱ་ལ་གསང་སྔགས་ལམ་འབྲས་དང་དེ་ནས་དེ་ཐུན་མོང་མ་ཡིན་པ་གསེར་ཆོས་13ལ་སོགས་པ་དེ་འདྲའི་ཁོ་ནི་གདམས་པ་མང་པོ་གྲགས་ཡོད་རེད། དེ་འདྲའི་ཉམས་སུ་ལེན་མཁན་ད་གསང་སྔགས་ལུགས་ཆོས་དེ་འདྲ་ཅིག་རེད་ད། དེ་འདྲའི་མ་དེ་ནས་ཁོ་ནི་ད་ཕྱིས་སུ་ཁོ་ནི་དེ་ས་པཎྜི་ཏ་ཀུན་དགའ་རྒྱལ་མཚན། ཀུན་དགའ་རྒྱལ་མཚན་ནི་འཇམ་པའི་དབྱངས་ཀྱི་སྤྲུལ་པ་གང་གང་མིན་ཚད་ཁོ་ནི་ཅིག་གཞན་དོན་རྒྱ་ཆེན་པོ། སྐུ་ལས་ཁོ་ནི་སྟོད་ལ་ཁོ་ནི་གནས་ལྔ་རིག་པའི་པཎྜི་ཏ་བོད་ལ་པཎྜི་ཏའི་མཚན་ཐོབ་པ་དང་པོ་དེ་ས་པཎྜི་ཏ་ཀུན་དགའ་རྒྱལ་མཚན། དེ་ནས་དེའི་ཁོ་ནི་བཤེས་གཉེན་བསྟེན་ཚུལ་ལ་ཟེར་ན་ཁོ་རང་གི་ཁོ་ནི་རྩ་བའི་བླ་མ་རྗེ་བཙུན་གྲགས་པ་རྒྱལ་མཚན་ཁོ་ནི་མིང་ལ་མི་འགྱུར་སྐྱེ་བ་25ལྔ་ཁོ་ནི་སྔ་མ་དེ་འདྲའི་དེའི་ནང་ནས་ཁོ་ནི་ད་ཐུན་མོང་མ་ཡིན་པའི་བླ་མ་དེ་ཁོ་ནི་ཐུགས་བསྟེན་དེ་ཡང་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་ཁོང་རིགས་བསྟེན་པ་དེ་ནི་དེ་ཁོ་ནི་ད་ཉམས་ལེན་གཙོ་བོ་གསང་སྔགས་རྡོ་རྗེ་ཐེག་པའི་གདམས་པ་ཚང་མ་གསན་ས་དེ་ནས་རེད། དེ་ནས་ཁོ་ནི་རིག་པའི་གནས་ལྔ་གཞན་སྒྲ་རིག་པ་ཁོ་ནི་ཚད་མ་རིག་པ་ལ་སོགས་པ་དེ་དག་ནི་ད་ཅིག་ཁ་ཐུག་ཁོ་ནི་ད་དེ་མིན་ཚད་མ་ལ་དཔེར་ན་རྒྱ་གར་ནས་བྱོན་པའི་པཎ་གྲུབ་གང་ཟེར། པཎ་ཆེན་གང་ཟེར་ད་ཞབས་ཀྱི་མཁན་པོ་གང་ཟེར་པཎ་ཆེན་འདི་གང་ཟེར་ཤཱཀྱ་མ་ཟེར་པཎ་གྲུབ་ད་བྱོན་ཁོ་ནི་ཚད་མ་གསན་ས་ཅིག་ཡོད་གང་ཟེར་ཁ་ཆེ་པཎ་ཆེན་རྒྱ་གར་པཎ་གྲུབ་ཁ་རྒྱ་གར་པཎ་ཁ་ཆེ་པཎ་གྲུབ་དེ་ལས་དངོས་སུ་ཚད་མ་གསན་པ་ཁ་ཆེ་པཎ་ཆེན་དངོས་སུ་རྒྱ་གར་ལ་ཕེབས་ཡོད་རེད། དུ་རུ་ས་པཎ་དང་གཉིས་ཁོང་ཚོ་ཁོ་ནི་ཅིག་དགེ་སློབ་ནང་བཞིན་ཁོ་ནི་ཡུན་རིང་པོ་ཚད་མ་མང་པོ་དེ་ནི་ཚད་མ་དེ་ཟེར་ནས་སྔ་མ་བོད་ལ་དར་བའི་ཚད་མ་དེ་ཅིག་ཡང་ཁོ་ནི་སྔ་རབས་པའི་ཁོ་ནི་ཅིག་ཚད་མའི་འཇོག་ཚུལ་མང་པོ་ཡོད། དེ་ཚོ་ཚང་མ་ཁོ་ནི་ད་རྗེས་སུ་ཁ་ཆེ་པཎ་ཆེན་ནི་ཚད་མ་ཟེར་ནས་དེ་ཚོ་ཁོ་ནི་སྔ་མའི་ཁོ་ནི་ད་ཚད་མ་ལས་ཆེས་མཆོག་ཏུ་གྱུར་པ་ཕུན་སུམ་ཚོགས་སུ་གྱུར་པ་ཁོ་ནི་ད་ཁོ་ནི་ཕྱོགས་གླང་ཡབ་སྲས་ཀྱི་དགོངས་པ་དང་མཐུན་པ། དེ་མཐུན་པ་ད་ཅིག་ཚད་མ་སྡེ་བདུན་གྱི་ནང་སྡེ་བདུན་གཙོ་བོ་དེའི་ནང་ནས་ཁོ་ནི་ཅིག་ད་ཚད་མ་རྣམ་འགྲེལ་རྣམ་ངེས་དེ་ཚོ་ཁོ་ནི་འགྲེལ་བ་དེ་ཚོ་ཁོང་དགོངས་པ་འགལ་མེད་དུ་ཁོ་ནི་ཚད་མ་རིགས་གཏེར་རྩ་འགྲེལ་ད་རབ་བྱེད་27དེ་འདྲའི་རང་བཞིན་ཅན་དེ་འདྲའི་ཁོ་ནི་གཙོ་བོ་ཁོ་ནི་རིག་པའི་གནས་ལྔའི་ནང་ཚད་མ་དེ་འདྲ་གསུངས། དེ་ནི་ནང་བཞིན་དུ་སྒྲ་གི་སྡེབ་སྦྱོར། གཉིས་ཁོ་ན་དེ་བཞིན་གྱི་ཁོ་ན་ད་ཅིག་ནང་དོན་རིག་པ་ལ་ཅིག་ཐུབ་པའི་དགོངས་པ་གསལ་བ་ཟེར་གྱི་འདུག་དེ་བཞིན་དུ་སངས་རྒྱས་འཕྲིན་ལས་གསུང་ཡ་འདྲ་འདྲ། དེ་བཞིན་ཁོ་ན་ཟློས་གར་གྱི་ཁོ་ན་བསྟན་བཅོས་མང་པོ་གསུངས། དེ་ནི་དེའི་ནང་ནས་གཙོ་ཆེ་ཆེ་སྡོམ་རིག་གཉིས་ཟེར། སྡོམ་པ་གསུམ་གྱི་རབ་ཏུ་དབྱེ་བ་ཟེར། བོད་ལ་ཁོ་ན་ད་ཅིག་ཆོས་གསུམ། ཆོས་ལུགས་མང་པོ་དར། དེ་ཚོ་ཁོ་ན་ཕར་དག་ཐེར་བྱས་དགག་པ་བྱས། དེ་མ་ཁོ་ན་རང་གི་བསྟན་པ་ཅིག་སངས་རྒྱས་བསྟན་པ་སྤྱི་དང་ལྷག་ཏུ་ཁོ་ན་ས་པཎྜི་ཏ་ས་སྐྱ་པའི་ཁོ་ན་གྲུབ་མཐའ་དངོས་སུ་རང་འཛུགས་ཐུབ་པའི་གཞུང་ཡིན་ན་ཡིག་ཆ་ཡིན་ན་མང་པོ་དེ་འདྲ་ཁོ་ན་བརྩམས་ཅིང་གཙོ་ཆེ་ལ་གཞུང་པོད་ཁོ་ན་དེ་འདྲ་ཐུན་མོང་བའི་པོད་ལ་དེ་འདྲ་པོད་ཁོ་ན་པོ་ཏི་གསུམ། དེ་འདྲ་དེ་ཐུན་མོང་མ་ཡིན་པའི་ཅིག་པོད་ལ་བཀོད་མི་རུང་བའི་ཁོ་ན་གདམས་པ་ཟབ་མོ་དེ་རུང་ཁོ་ན་ཅིག་དེ་འདྲའི་ཡོད་རེད། དེ་ཁོ་ན་ས་སྐྱ་པཎྜི་ཏ། དེ་བཞིན་དུ་དེ་ནང་བཞིན་ཁོ་ན་བཀའ་འབུམ་ས་སྐྱ་ཀུན་དགའ་སྙིང་པོ་ལ་དེ་ནང་བཞིན་བཀའ་འབུམ་མང་པོ་ཡོད། གསུང་ངག་ལམ་འབྲས་རྣམ་འགྲེལ་11ཟེར། རྣམ་འགྲེལ་11དེ་ལ་གཙོ་བོ་ཁོ་ན་རྡོ་རྗེ་གང་ཟག་རྡོ་རྗེ་ཚིག་རྐང་བིརྭ་པའི་ཁོ་ན་བསྟན་བཅོས་དེའི་ཁོ་ན་དགོངས་འགྲེལ་ལ་རྣམ་འགྲེལ་11ཟེར་དེ་འདྲའི་གྲགས། དེ་ཚོ་རྣམ་འགྲེལ་11པའི་ནང་ལ་དེ་ཅིག་གང་ཟག་ད་ཅིག་རྩ་བ་རྡོ་རྗེ་ཚིག་རྐང་ཡིན་པ་ཅིག་ལ་དེ་ཁོ་ཅིག་གང་ཟག་ཁོ་ན་མཆོག་རབ་འབྲིང་དབང་པོ་རབ་འབྲིང་ཐ་མ་གསུམ་ཀ་ཁོ་ན་གང་ཟག་ཐམས་ཅད་ཁྲིད་ནུས་མཁན་གྱི་ལམ་འབྲས་ད་ཅིག་རྣམ་འགྲེལ་11ལ་སོགས་པ་དེ་དུས་ཚོད་ཁོ་ན་ཅིག་དགོངས་པ་འགྲེལ་བ་བྱེད་པ་རྗེ་བཙུན་རིན་པོ་ཆེ་ཁོང་ཚོས་ཁོ་ན་དེ་རྣམ་འགྲེལ་རྣམ་འགྲེལ་ཟེར་ན་ད་གསུང་ངག་རིན་པོ་ཆེ་ལམ་འབྲས་ཅིག་གང་ཟག་པོད་ཁོ་ན་ཅིག་པོད་སེར་གྲགས་པ་པོད་དམར་གྲགས་པ་པོད་ནག་གྲགས་པ་ད་པོད་ཅིག་ཁོ་ན་དེ་འདྲའི་གདམས་ངག་གི་མང་པོ་ཡོད་རེད། ད་དེ་འདྲའི་ད་དེ་འདྲའི་མ་བྱས་དེ་དེ་ནས་མ་བྱས་ད་ས་པཎྜི་ཏ་ཅིག་ད་དེ་འདྲ་ཅིག་དེ་ཁོང་ཅིག་ད་ཅིག་འཇམ་པའི་དབྱངས་དངོས་སུ་ཡིན་པ་ད་ཅིག་ཚད་མ་ག་ནས་གྲུབ་ཡོད་རེད་ཁོ་ན་ཅིག་དེ་ནས་ཁོ་ན་ཕྱིས་སུ་དགུང་གྲངས་ད་70ཡས་མས་དེ་འདྲ་ཕེབས་དུས་རྒྱ་ལ་མར་ཁོ་ན་གདན་འདྲེན་ཞུས་རྒྱ་ནག་ལ། དེ་ནས་དེ་ཚོའི་ཁོ་ན་གོང་མ་རྒྱ་ནག་གོང་མའི་དབུ་བླར་བསྐོས། དེ་ནས་ཁོ་ན་རྒྱ་ནག་གོང་མའི་ཁོ་ན་ཅིག་ཁོ་རང་གི་ཁོ་ན་ལུས་ཀྱི་ཁོ་ན་ཅིག་འཕྲོད་བསྟེན་བདག་མེད་དོན་ལ་ཁོ་ལ་གླུ་ལེན་ཆེན་པོ་དེ་འདྲ་བྱུང་། དེ་ཚང་མ་ས་སྐྱ་པཎྜི་ཏས་ཅིག་ད་ཅིག་ཆོས་ལུགས་ཀྱི་སྐོར་གྱི་སང་གི་ཏ་ལ་ཟེར་བའི་གླུ་ཡི་ཆོས་དེ་འདྲ་མང་པོ་ཞིག་ཁོ་ནད་ལས་གྲོལ་བའི་ལོ་རྒྱུས། དེ་ནས་ཁོ་ན་དེ་ལ་དེ་ནས་ཅིག་ས་པཎྜི་ཏ་མི་རྒྱ་ནག་གོང་མའི་ཡང་ཅིག་དཔེ་རང་གི་དབུ་བླ་བླ་མར་བསྟེན་དགོས་ཀྱི་དེ་འདྲའི། དེ་ནས་ཕྱིས་སུ་ཁོ་ན་ད་བོད་ལ་ཅིག་དེ་ཁོ་ན་ཅིག་གང་ཟག་ད་གོང་མ་ཕེབས་ནས་ཞལ་བཞེས་ཟེར་ན་དེ་འདྲ་ལ་བོད་ལ་དཔྱ་ཁྲལ་ལས་གསུམ་ཟེར་ཁོ་ན་དཔྱ་ཁྲལ་ཁོ་ན་གང་མང་མང་པོ་སྤྱི་བོར་བཀལ་བ་དེ་ཚོ་ཡང་དུ་གཏོང་ཆེད་རྩ་བ་དེ་ནི་ཅིག་བོད་ཀྱི་བན་དེ་ལ་ཅིག་ཁྲལ་འུ་ལག་མི་འཁུར་བ་ལ་སོགས་དེ་འདྲའི་ད་མི་མཛད་རྗེས་མཛད་རྗེས་ཟེར་ན་ཁོ་ན་ང་ཚོ་ལ་བོད་ལ་ཁོ་ན་སྲུང་སྐྱོབ་མང་པོ་གནང་ཡོད། དེ་ཚོ་ཁམས་པ་ས་སྐྱ་པཎྜི་ཏས་ད་ཐུགས་གང་ཟག་འཕྲིན་ལས་ཟེར་ན་དེ་འདྲ་རེད། དེ་ནས་ཁོ་ན་ད་ཕྱིས་སུ། ས་སྐྱ་པཎྜི་ཏའི་དགོངས་པ་རྫོགས་ས་རྒྱ་ནག་རུ་དགོངས་པ་རྫོགས་པ། དེ་ནས་དགོངས་པ་རྫོགས་པའི་རྗེས་སུ་དེ་ནས་ཡང་ཁོ་ན་བླ་ཆེན་འཕགས་པ་རིན་པོ་འཕགས་པ་རིན་པོ་ཆེ་སྔ་མོ་ས་པཎྜི་ཏའི་སྐུ་དུས་ལ་ཁོང་རང་སྐུ་ན་ཆུང་ཆུང་ལས་མར་ཅིག་རྒྱ་ནག་ཕེབས། དེའི་རྗེས་སུ་ཡང་ཁོ་ན་ས་ཆེན་ས་པཎྜི་ཏའི་དགོངས་པ་རྫོགས་ནས་ཡང་ཅིག་འཕགས་པ་རིན་པོ་ཆེ་ཅིག་ཕེབས། དེ་རིང་ལ་ཡང་རྒྱ་ནག་གི་ཁོ་ན་ཅིག་གོང་མ་ཅིག་ད་ག་ཡིན་གོ་དེ་ཡིན་ན་དེ་འདྲ་ཅིག་ལ་བོད་ཀྱི་ཁོ་ན་ད་གསང་སྔགས་ཀྱི་ཆོས་ཐོག་མར་དབང་བསྐུར་བྱེད་མཁན་དེ་བོད་ཀྱི་ཁོ་ན་བླ་མ་འཕགས་པ་རིན་པོ་ཆེ། འོ་ད་དེ་ནས་ཀྱེ་རྡོ་རྗེ་དབང་བསྐུར་ལ་སོགས་པ་དེ་འདྲའི་བསྐུར། དེ་འདྲའི་དབང་ཐེངས་མ་གཉིས་གསུམ་གཉིས་ནས་གཅིག་དེའི་དབང་ཡོན་ལ་བོད་ཁྲི་སྐོར་13ཟེར་མཁན་དེ་ཆོལ་ཁ་གསུམ་ཟེར་མཁན་དེ་ནི་ད་མང་པོ་ཁོ་ན་དབང་ཡོན་དེ་ལ་ཆབ་སྲིད་ཀྱི་དོན་གནད་ཡོད་པའི་ཁོ་ན་དཔལ་འབྱོར་གྱི་དོན་གནད་ཡོད་པའི་སྲིད་དབང་གི་ད་དེ་འདྲའི་དོན་གནད་མང་པོ་ཡོད་པའི་ཁྱོན་བོད་ལ་དཔེ་མི་སྲིད་པའི་ཁོ་ན་ཅིག་ད་བོད་མི་མང་ཚོ་ཁོ་ན་ཅིག་གང་ཟེར་དེ་ད་གོ་བདེན་པའི་ཁོ་ན་འཕྲིན་ལས་རྒྱ་ཆེན་པོ་དེ་འདྲ་མཛད། དེ་ནི་དེ་འདྲ་བྱས་ནས་ད་ཁྱོན་བོད་ཁོ་ན་ཚང་མ་ཁོ་ན་སྔ་མོ་ཁོ་ན་ཅིག་དུམ་བུ་དུམ་བུ་བྱས་ནས་ཁ་བྲལ་ཆུ་ཁོ་ན་ད་གཅིག་གྱུར་མ་བྱུང་བ། དེ་ནི་ས་པཎྜི་ཏ་འགྲོ་མགོན་རྣམ་པ་གཉིས་ཀྱི་སྐུ་དུས་ནས་བྱས་ནས་དེ་བོད་དེ་གཅིག་གྱུར་བྱུང་བ་ཁོ་ན་ད་དེ་འདྲའི་གང་ཟེར་ཁྲི་སྐོར་13ཟེར་མཁན་དེ་ཚང་མ་ཁོ་ན་ཅིག་དབང་དུ་གྱུར་ཡ་ཅིག་སྲིད་དབང་ཐམས་ཅད་ཁོ་ན་ཁོང་ཚོ་གཉིས་ཀྱི་སྐུ་དུས་ལ་ཕུལ་ཡག་པོ་ཆགས་དེ་ནི། ད་དེ་འདྲའི་ས་གཞི་ཁོ་ན་ད་ཆོས་ཀྱི་ཆོས་ཟེར་ན་ཆབ་སྲིད་ཀྱི་ཆོས། དེ་ནས་མར་བྱས་ནས་རིམ་པས་རིམ་པས་ནས་ས་གཞི་པཎྜི་ཏའི་དགོངས་པ་རྫོགས། འཕགས་པ་རིན་པོ་ཆེ་ཁོ་ན་དགོངས་པ་རྫོགས། དེ་ནས་མར་བྱས་ནས་དེ་རིམ་པས་རིམ་པས་ནས་དེ་ཅིག་ས་སྐྱའི་སྲིད་དབང་དེ་ཡག་ཁོ་ན་ཡང་དེ་ཁོ་ན་ཅིག་ཕག་མོ་གྲུ་པ་ལ་སོགས་པ་དེ་རིམ་པས་བྱས་ནས་དེ་ནས་ཅུང་གང་སོང་དེ་མར་ཞན་དུ་ཞན་དུ་བྱས་དེ་འདྲ་བྱུང་། དེ་ནས་ཕྱིས་སུ་ཁོ་ན་ད་ཅིག་རྒྱལ་བ་ལྔ་པ་ལ་སོགས་དེ་འདྲའི་ཅིག་གང་ཚེ་རྒྱལ་པོ་བྱུང་ནས་དེ་ནས་ས་སྐྱའི་སྲིད་དབང་ཚོ་ཚང་མ་ཁོ་ན་དེ་འདྲའི་ ད་ཅིག་ད་རང་དབང་རང་བཙན་གྱི་ཟེར་གཞན་ལ་བོད་ནང་ཁུལ་གཞན་ལ་བརྟེན་མི་དགོས་པ་ནང་བཞིན་གྱི་ཁོ་ནས་ཅིག་སོ་སོའི་ཁོ་ནས་ཁྲིམས་ཐག་སོ་སོས་གཅོད་པའི་དབང་ཆ་ཙམ་ལས་གཅིག་གྱུར་དེ་འདྲ་བྱས་ཡ་དེ་ནི་ཅིག་གོ་སྐབས་ཟེར་དང་མ་བྱུང་བ་དེ་འདྲ་ས་དབང་ཉམས་མེད་སུ་ཕྱིན་དེ་འདྲ་བྱུང་། དེ་འདྲའི་དེ་ནས་མར་ཁོ་ནས་ད་ས་གཞི་བླ་མ་གི་ཁྲི་ལས་ཚན་དེ་འདྲ་དེ་ན་ཁོ་ནས་དངོས་སུ་དང་དེ་འདྲ་ལྷག་པ་ལ། ཅེས་སྤྲུལ་པའི་ལྷ་ཁང་ཆེན་མོ་ཟེར་མཁན་དེ་ཅེས་ས་ཆ་དངོས་གནས་དེ་ཀུན་ནས་དེ་ཆུའི་ཆང་ན་ཆུ་ཕ་ཅེས་གོང་མ་རྣམས་ཀྱི་གདན་ས་དེ་འདྲ་ཡོད་རེད། ད་དེ་སྐུ་རིམ་སེམས་ཅན་དཀར་པོ་ཟེར་མཁན་འདྲ་དེ་འདྲའི་ཀུན་ནས་ཅེས་ད་ལྷ་ཁང་མང་པོ་ཡོད་རེད། དེ་ཚོ་ཚང་མ་ད་སྔ་མོ་ཡོད་རེད། དེ་ནི་ཡིན་ན་ཅེས་56 76 57་ད་རིག་གནས་གསར་བརྗེ་ཁ་ཐུག་ལ་ད་ཚང་མ་ཡོད་མེད་པ་བཟོས་ནས་དེ་ནི། ཅེས་གང་པོ་ད་དེ་འདྲ་ཀུན་ནས་ཅིག་སྲས་ཤུ་བ་ཙམ་གྱིས་མ་གཏོགས་བསྡད་ཡོད་མ་ད་དེ་འདྲ་དེ།